ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རུ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་བསྡད་པ་གཅིག་དེ་ཕྱིར་བཙལ་ཙམ་པ་དང་། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས། ད་ལྟ་འཛམ་གླིང་གི་ཆུ་ལམ་གལ་ཆེ་ཧོར་མུ་ཛི་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཞིབ་ཕྲ་གི་ཐོག་ནས་ཁོ་རང་གིས་ད་ཉེན་བརྡ་ཤུགས་ཆེན་པོ་ཅིག་གཏོང་རྒྱུ་ཟེར་གི་རེད་མ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་12་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། གོང་ཞུས་ལྟར་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ད་འཛམ་གླིང་གི་ཆུ་ལམ་གལ་ཆེ་ཧོར་མུ་ཛི་ལབ་ཡ་འདི་དང་འབྲེལ་བའི་ཞིབ་ཕྲ་གི་དམིགས་བསལ་གྱི་གནས་ཚུལ་ཅིག་བཀོད་ཡོད་པ་དང་། ལྷག་པར་དུ་ནི་ཆུ་ལམ་དང་འབྲེལ་བའི་གི་ད་ཨི་རན་ལ་ཉེན་བརྡ་ཧ་ཅང་གི་ཆེན་པོ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་ཨ་ནི་ཅིག་ཆུ་ཚོད་21་ཙམ་གྱི་རིང་ལ་བཤད་བསྡད་པའི་གི་གྲོས་མོལ་བྱས་ནས། དེ་ནི་མཐའ་མ་དེ་ལ་ད་གནད་དོན་གཙོ་བོ་དེ་གི་ཐོག་ལ་ཁོ་རང་གཉིས་གྲོས་མཐུན་བྱུང་མ་ཐུབ་པ། ཨ་ནི་ལམ་ལྷོང་བྱུང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རྗེས་ལ་ཨ་ནི་ཅིག་ཁོ་རང་གིས་ད་ཉེན་བརྡ་གཏོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཞིག་རེད་དེ་ཤག་དེ་དང་འབྲེལ་བའི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བ་ལྟ་བ་ཡིན་ན། ཧ་ལས་པ་གི་ཡི་གེ་རིང་པོ་ཕར་རྩོམ་ཡིག་སོགས་དང་འདྲ་ཅིག་ད་གང་ལྟར་དེ་འདྲའི་རིང་པོ་ཅིག་བྲིས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད། དེ་ནང་ལོགས་ནས་གནད་དོན་གཙོ་བོ་གཅིག་དེ་ཅི་རེད་ཟེར་ཙམ་པ་ད། འཛམ་གླིང་གི་ཆུ་ལམ་གལ་ཆེ་ཧོར་མུ་ཛི་ལབ་ཡ་འདི་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེའི་ཐོག་ལ་ཁོ་རང་གི་ནན་བརྗོད་བྱེད་རྒྱུ། ཨ་ནི་ངས་ད་གིན་བརྙན་ཐུང་གཅིག་ནང་བཟོས་པ་དེ། ད་ཨ་མི་རི་ཀ་གིས་ཆུ་ལམ་འདི་ད་བཀག་འགོག་བྱེད་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ན་རེད། བཀག་འགོག་ཟེར་དུས་ཙམ་པ་ཁོ་རང་ཚོ་གི་སྟངས་འཛིན་འོག་ལ་ཡོད་རྒྱུ་རེད་མ་གཏོགས་པའི་གི་ད་སྔོན་མ་ཨི་རན་གི་སྟངས་འཛིན་བྱེད་བསྡད་དུས་འདི་མེད་པ་བཟོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་འདི་རེད། ཡིན་པས་ནི་ད་ལྟ་འཛམ་གླིང་གི་ཆུ་ལམ་འདི་ཨ་ནི་ཅིག་ཨི་རན་གི་སྟངས་འཛིན་འོག་ལ་མེད་པ། ཨ་མི་རི་ཀ་གི་སྟངས་འཛིན་འོག་ལ་ཨ་ནི་ཅིག་ཡོངས་སུ་བདེ་འཇགས་ཀྱི་ཐོག་ནས་ཚུད་ཡོད་པ་ཅིག་ཆགས་ཡོད་རེད་དམ་མ་རེད་ཟེར་དུས་ཙམ་པ། དོགས་གཞི་ཧ་ཅང་གི་ཆེན་པོ་ཆགས་བསྡད་པ། རྒྱུ་མཚན་གཅིག་དེ་ཅི་རེད་ཟེར་ཙམ་པ། ད་རུང་ཡིན་ན་འཛམ་གླིང་གི་གནས་ཚུལ་འགའ་ལ་ཐོན་པ་ཡིན་ལྟ་བ་ཡིན་ན། ཨི་རན་གིས་མུ་མཐུད་ནས་ནི་ཆུ་ལམ་འདི་གི་ཐོག་ལ་ཆི་ཟེར་གི་རེད་ཅིག་དཀའ་ངལ་བཟོ་གི་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་མ་ཟད་པའི་གི་ཨི་རན་གིས་ཡིན་ན་ད་རུང་ཆུ་ལམ་འདི་གི་ཐོག་ལ་སྟངས་འཛིན་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་གནས་ཚུལ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ཆུ་ལམ་འདི་གི་ཐོག་ན་འགྲོ་དགོས་ན་ཉེན་ཁ་ཆེན་པོ་ཅིག་རང་བཞིན་ཆགས་བསྡད་པ། རྒྱུ་མཚན་དེ་ཆུ་ལམ་འདི་གི་འོག་ལ་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་སྦས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་དུས། ད་དེ་ནང་ནས་ཅིག་གཟབ་གཟབ་མ་བྱས་ནས་འགྲོ་བ་ཡིན་ན། ཨ་ནི་ཅིག་འབར་མདེལ་དེ་འདྲ་ལོག་འཁྱེར་བ་ཡིན་ན། དེ་ནི་གྲུ་གཟིངས་སྐོར་ཐོབ་ཤིང་འགྲོ་ཡག་གི་དེ་འདྲ་གི་ཧ་ཅང་གི་ཉེན་ཁ་ཆེན་པོ་རེད་བསྡད་པ། དེ་ནི་འབར་མདེལ་དེ་ཚོ་རིགས་འདྲ་ཡིན་ན། ད་ཨི་རན་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་སྔོན་མ་ག་པར་བཙུགས་པ་ད་ད་ལྟ་ཚུར་རྙེད་ཐུབ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་ཕྱོགས་གཅིག་ནས་བཤད་ན་ཁོ་རང་ཚོ་གི་གཡོ་སྒྱུ་འཕྲོ་ཡག་གི་ཆེད་དུ། ཡང་ཡིན་ཡང་ཕྱོགས་གཅིག་ནས་བཤད་ན་ཁོ་རང་ཚོ་གི་བཤད་རྒྱུ་དེ་ད་ག་ཚད་ཀྱི་ཞེད་སྣང་སྐུལ་ཡག་འདྲ་ཅིག་གཞན་པ་དེ་ཚོ་ལ་མ་གཏོགས་དོན་དངོས་ཀྱི་ཐོག་ནས་དེ་འདྲ་མེད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་གཉིས་ཆགས་བསྡད་པ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཌོ་ནལ་ཊམ་ཕུ་གི་གཙོ་བོ་ཨ་ནི་ཅིག་ཨ་མི་རི་ཀ་གི་དེ་སྟངས་འཛིན་བྱེད་རྒྱུ་ཡིན་པའི་གི་དེ་ཁོ་རང་གི་ད་ལྟ་དམག་མི་དེ་ཚོ་མཚོ་དམག་དེ་ཚོ་ལ་ཡིན་ན་བཀའ་གཏོང་ཚར་ཡིན། འདི་ཆི་ཟེར་གི་རེད། ཁོ་རང་ཚོ་གི་སྟངས་འཛིན་འོག་ལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཀོད་བསྡད་པ་ཅིག་ཆགས་བསྡད་པ་རེད་དེ་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཁོ་གི་བཤད་རྒྱུ་དེ་གཙོ་བོ་དེ་ཨ་མི་རི་ཀ་ག་རེ་བྱས་ནས་དེ་སྟངས་འཛིན་བྱེད་རྒྱུ་ཟེར་ཙམ་པ་ད། སྔོན་མ་ཁོ་རང་གཉིས་བར་ལ་མེ་འཕེན་མཚམས་འཇོག་སྐོར་སུ་སླེབས། ད་ཁོ་རང་གི་དྲ་རྒྱ་སྤྱི་ཚོགས་དྲ་རྒྱ་གི་ཐོག་གནས་ཚུལ་སྤེལ་བ་ལྟ་བ་ཡིན་ན། ཨི་རན་གི་སྐབས་དེ་དུས་འཛམ་གླིང་གི་ཆུ་ལམ་གལ་ཆེ་ཧོར་མུ་ཛི་ལབ་ཡ་འདི་སྒོ་ཕྱེ་རྒྱུ་ད་ཁས་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་སྒོ་ཕྱེ་བ་ད་ག་ཚོད་དེ་འདྲ་མ་ཡིན་པ་རྦད་དེ་ཡོངས་སུ་སྒོ་ཕྱེ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ད་ཁས་ལེན་བྱས་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ཁས་ལེན་དེ་ཆི་ཟེར་གི་རེད་ཅིག་ཁོ་རང་ཚོ་གི་སྒྲུབ་མེད་པ། དེ་ལས་ལྡོག་སྟེ་ཨ་ནི་ཅིག་ཁོ་རང་ཚོ་གི་བྱ་བ་ངན་པ་བྱེད་ཀྱི་ཡོད་པའི་གི་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ཅིག་ད་རེས་ཨ་མི་རི་ཀ་གི་ཆུ་ལམ་དེ་ཨ་ནི་ཅིག་ཆི་ཟེར་གི་རེད། སྟངས་འཛིན་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ཨ་ནི་ཨ་མི་རི་ཀ་གི་ད་ཆུ་ལམ་དེ་ཆི་ཟེར་གི་རེད་ཅིག་སྟངས་འཛིན་བྱེད་རྒྱུ་རྒྱུ་མཚན་འདྲ་དེ་ཡིན་ན། ཁོ་རང་གི་ད་ད་ལྟ་ཨི་རན་གི་ཨ་ནི་ཅིག་ཁ་དན་ཚིག་ལ་མ་གནས་པ་བྱས། ཨ་ནི་ཆུ་ལམ་འདི་གི་ཐོག་ལ་རྙོག་དྲ་བཟོས་ཏེ་འདི་གི་འཛམ་བུ་གླིང་སྤྱི་ཡོངས་ལ་དེ་ནི་ཧ་ཅང་གི་བརྡབ་གསིག་ཆེན་པོ་ཅིག་ད་ད་ལྟ་ཡང་བཟོ་བཞིན་པ་ཡིན་དུས། དེ་ལས་ཀྱང་ཆེ་ཙམ་གི་བཟོ་རྒྱུ་གི་རང་བཞིན་གྱི་གནད་དོན་ཅིག་ཆགས་བསྡད་པ། དཔེར་ན་ཆ་བཞག་ན་ཆུ་ལམ་འདི་གི་བརྒྱུད་ནས་ཡིན་ན་ད་འཛམ་གླིང་གི་བརྒྱ་ཆ་20་ཙམ་ཕ་ནས་ཀྱི་ནུས་ཤུགས། ལྷག་པར་དུ་ནུས་ཤུགས་དང་འབྲེལ་བའི་གི་ཐོག་འགྲོ་གི་ཡོད་ཟེར་ཡོད་རེད། དེ་ནང་ལོགས་ནས་ད་ཡུ་རོབ་དང་ཨ་ནི་ཅིག་ཨེ་ཤི་ཡ་གི་མངའ་ཁུལ་ཡིན་ན་ཧ་ལས་པ་གི་ཤུགས་ཆེན་པོ། དཔེར་ན་ཆ་བཞག་ན་ཨེ་ཤི་ཡ་གི་ནང་ལོགས་ལ་ཕར་ཡིན་ན་བརྒྱ་ཆ་90་ཙམ་ཅིག་ནང་གི་གྲུ་གཟིངས་དེ་ཚོ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་པའི་གི་རྒྱུ་མཚན་ཅིག་བཤད་གི་འདུག་གཉིས་པ་དེ་འདྲ་ཡིན་ན་ནི་ཁོ་རང་གི་བཤད་པའི་དེ་འདྲ་ཡིན་ན་ད་ཧོར་མུ་ཛི་འདི་དང་འབྲེལ་བའི་གི་ཨི་རན་གི་ཅིག་ཨ་མི་རི་ཀ་གི་ཐོག་ལ་ཅིག་འབར་མདེལ་རྒྱབ་རྒྱུ་དང་དྲག་རྒོལ་བྱེད་རྒྱུ་དེ་ཅིག་དེ་མིན་པ་ཅིག་འཛམ་གླིང་གི་ཞི་བདེ་གི་ཐོག་ནས་འགྲོ་བསྡད་པའི་གི་ཚོང་འབྲེལ་གྱི་གྲུ་གཟིངས་དེ་ཚོ་གི་ཐོག་ལ་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་དང་ཡང་ན་རྙོག་དྲ་བཟོ་རྒྱུ་དེ་འདྲ་བྱས་པ་ཡིན་ན། དེ་ནི་ ཁོང་ཚོ་ཚང་མ་དེ་རྦད་དེ་ད་རྩ་མེད་ཡོངས་སུ་གཏོང་རྒྱུ་གི་ད་གང་ལྟར་དེ་འདྲ་སྐད་ཁོ་གི་ཉེན་བརྡ་བསྐུལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་རྒྱུ་མཚན་དེ་ཁོ་གིས་བཤད་དུས་ཙམ་པ་ད་ལྟ་ཡིན་ན་ད་ཨི་རན་ལ་ཅིག་ལྷག་བཞིན་པའི་གི་འགོ་ཁྲིད་དེ་ཚོ་ཡིན་ན། དེ་ནས་ནུས་པ་ཅི་ཅང་མེད་པ། ཨ་ནི་ཅིག་ཨ་མི་རི་ཀ་གི་བསྡུར་བ་ཡིན་ན་ད་རྦད་དེ་ཁོ་རང་ཅིག་ཕི་ས་དང་གནམ་གི་ལྟ་བུ་གི་ཁྱད་པར་མ་གཏོགས་གཞན་པ་གང་ཡང་མེད་པས། དེ་ཡིན་དུས་ཁོ་རང་ཚོ་ལ་ནུས་པ་གང་ཡང་མེད་ཚུལ། དེ་འདྲ་རེད་ནི་དུས་ཨ་ནི་ཅིག་ད་ཧོར་མུ་ཛི་ལོ་ཡ་འདི་གི་ཐོག་ལ་ཅིག་དཀའ་ངལ་བཟོས་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་ཅིག་ཆི་ཟེར་གི་རེད། ཅིག་ཉོ་རྒྱུ་དང་དམིགས་བསལ་གི་ཅིག་ད་ཡོངས་སུ་ལྟོ་གོས་གཏོང་རྒྱུ་གི་གནད་དོན་ཞིག་ཆགས་རྒྱུ་མ་གཏོགས་དེ་ལ་ཁ་གཏད་གཅོག་རྒྱུ་གི་ད་བར་ནུས་པ་གང་ཡང་མེད་ཚུལ་གི་དེ་འདྲ་གི་ཤེས་བྱ་དེ་དང་མཉམ་དུ་ཁོ་རང་གི་ཚོང་དམག་དེ་ཚོ་ལ་བཀའ་གཏོང་རྒྱུ། ཨ་ནི་ད་ལྟ་ཡིན་ན་འཛམ་གླིང་གི་ད་ཚོང་འབྲེལ་གི་གྲུ་གཟིངས་དེ་ཚོ་གི་ཅིག་ཨི་རན་ལ་ཧོར་མུ་ཛི་ཕར་བརྒལ་ནས་ཅིག་གྲུ་གཟིངས་གི་གླ་ཆ་སྤྲད་རྒྱུ་དེ་འདྲ་བྱེད་གི་ཡོད་ན་དེ་ཚོ་ཚང་མ་ངེས་པར་དུ་མེད་པ་བཟོ་དགོས་རྒྱུ། གྲུ་གཟིངས་དེ་ཚོ་དེ་འདྲ་གླ་ཆ་ལེན་རྒྱུ་དེ་རྦད་དེ་ཁྲིམས་འགལ་ཡིན་ཚུལ། དེ་ཡིན་ཙང་མ་དེ་ཚོ་ཚང་མ་ངེས་པར་དུ་མེད་པ་བཟོ་ནས་ཨ་ནི་ཅིག་གྲུ་གཟིངས་དེ་ཚོ་བདེ་འཇགས་ཀྱི་ཐོག་ནས་བསྐྱོད་ཐུབ་རྒྱུ་དེ་འདྲའི་གི་ཁོ་རང་གི་བཟོ་རྒྱུ་ཡིན་པའི་ཁས་དེ་ཤག་ཡིན་པ་ཡིན་ན་ད་ད་ལྟ་ཨ་མི་རི་ཀ་གི་ཆི་ཟེར་གི་རེད། ཆུ་ལམ་འདི་ལ་ཡིན་ན་ཁོ་རང་ཚོ་གི་ཡོངས་སུ་བཀག་སྡོམ་བྱེད་རྒྱུ། ཕར་མི་གཏོང་ཚུར་མི་གཏོང་། ཨ་ནི་ཕར་ལྟེམ་ལྟེམ་འདྲ་ཅིག་བཟོ་ནས་དེ་ནས་རྗེས་ལ་ག་ལེར་གཏོང་རྒྱུ་གི་ད་གང་ལྟར་དེ་འདྲ་གི་ཁོ་རང་ཚོ་ཆ་ཡི་ཡོད་པའི་གི་གནས་ཚུལ་ཆགས་བསྡད་ཡོད་ས་རེད། དེ་དང་མཉམ་དུ་ཌོ་ནལ་ཊམ་གྱིས་བཤད་རྒྱུ་དེ་ཨ་ནི་ཁོ་རང་གི་ཨ་མི་རི་ཀ་གི་ཆི་ཟེར་གི་རེད། མཚོ་དམག་དེ་ཚོ་ལ་བཀའ་གཏོང་ནས་ད་མཚོ་གི་ལྷག་པར་དུ་མཚོ་གོང་ལ་སྦས་ཚུལ་བཤད་བསྡད་པའི་གི་འབར་མདེལ་དེ་ཚོ་ཡིན་ན་ངེས་པར་དུ་གཙང་མ་བཟོ་ནས་རྙེད་པ་བྱེད་དགོས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལས་ད་གཞན་པ་ཅིག་དེ་ག་རེ་རེད་ཟེར་ཙམ་པ་ད་ཅིག་ཨི་རན་གི་དེ་འདྲ་གི་ཨ་མི་རི་ཀ་གི་ལས་ཀ་བྱེད་པའི་སྐོར་སུ་ཅིག་རྙོག་དྲ་བཟོ་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་ཅིག་དྲག་རྒོལ་བྱེད་རྒྱུ་འདྲ་དང་། དེ་ནས་ཨ་མི་རི་ཀ་ཡིན་ན་ད་ད་ལྟ་ཅིག་ཆི་ཟེར་གི་རེད། གོ་མཚོན་དེ་ཚོ་ཡིན་ན་རྦད་དེ་ད་གྲ་སྒྲིག་ཨང་གསར་ཡིན་པ། དཔེར་ན་ཆ་བཞག་ན་ཅིག་མེ་མདའ་དེ་ཚོ་ནང་ལ་མདེའུ་རྦད་དེ་ཚང་མ་བརྫངས་ཟིན་པ། ད་བརྒྱབ་ཆོག་ཆོག་མཛུབ་གུ་མནན་ཆོག་ཆོག་ལྟ་བུ་འདྲ་ཡིན་ཚུལ་གི་གང་ལྟར་དེ་འདྲ་གི་བཤད་བསྡད་པའི་གི་གནས་ཚུལ་ཆགས་བསྡད་དུས། དེ་འདྲ་གི་ཐོག་ནས་ཨི་རན་གྱིས་ཅིག་བྱེད་ག་ཡོད་བྱས་པ་ཡིན་ན་ད་ལྟ་ཨི་རན་གྱི་དམག་གི་སྟོབས་ཤུགས་དེ་འདྲ་ཡིན་ཧ་ཅང་གི་ཆུང་ཆུང་ཡིན་དུས་ཅིག་ལམ་སང་གི་ལྟོ་གོས་གཏོང་ཐུབ་ཀྱི་དེ་འདྲ་གི་ཁོ་རང་གི་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་རེས་ཨ་ནི་ཅིག་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་སྐད་ཆ་བཤད་རྒྱུ་འདི་འདྲ་ཡིན་ན་གཙོ་བོ་དེ་ཁོ་གཉིས་བར་ལ་གྲོས་མོལ་དེ་མ་འགྲིག་པའི་གི་ཐོག་ནས་བྱུང་བའི་གི་གནད་དོན་ཅིག་ཆགས་པ་དང་། ཨ་ནི་ད་ལྟ་ཡིན་ན་འཛམ་གླིང་གི་ཆུ་ལམ་ཧོར་མུ་ཛི་ལོ་ཡ་འདི་འདྲ་ཡིན་ན་ད་ཁོ་གཉིས་བར་གི་གནད་དོན་གལ་ཆེ་ཤོས་འདྲ་ཅིག་ཆགས་བསྡད་པ། ལྷག་པར་དུ་ཨི་རན་ལ་ཆ་མཚོན་པ་ཡིན་ན་ད་ཁོ་རང་ཚོ་ལ་ཡོད་པའི་གི་ལག་ཆ་ཡོད་ཡོད་མེད་མེད་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས། ད་ལྟའི་ཆབ་སྲིད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་བཤད་པ་ནང་བཞིན་གྱི་དེ་ཡོངས་སུ་རྫོགས་པ་དང་ཨ་མི་རི་ཀ་གི་སྟངས་འཛིན་བྱས་སོང་བ་ཡིན་ན་དེ་ནི་ཨི་རན་དེ་ལ་རང་བཞིན་གྱི་ནུས་པ་མེད་པའི་གི་རྣམ་པ་ཅིག་ཐོན་འོང་གི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་ནི་ལས་རེད་དེ། ཡིན་པ་ཡིན་ནི་ཨི་རན་དེ་འདྲ་ཡིན་ན་ལྷག་པར་དུ་ཕར་ཕྱོགས་ཀྱི་དགྲ་བོ་དེ་ཆི་ཟེར་གི་རེད། དཀའ་ལས་ཁག་པོ་བཟོ་རྒྱུ་དང་མཚོན་ཆ་དེ་ཚོ་བེད་མེད་འགྲོ་རྒྱུ་གི་དེ་འདྲ་གི་དམག་གི་འཐོར་རྒྱུ་ཧ་ཅང་གི་ངན་པ་ཡོད་ཚུལ་བཤད་དེ་དེ་ཡི་རང་བཞིན་གྱི་ཉེན་ཁ་ཅིག་ཆགས་ཚུལ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་གནས་ཚུལ་གཞན་པ་ཅིག་དེ་ཅི་རེད་ཟེར་ཙམ་པ་ད་དམག་འཁྲུག་འདི་ད་ཞི་འགྲིག་ཡོང་མ་ཐུབ་པ་དེ་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་པ་རེད། གནད་དོན་གལ་ཆེ་ཤོས་དེ་ད་མོས་མཐུན་བྱུང་ཐུབ་ཡོད་མ་རེད། དེ་མི་བྱུང་ཚར་དུས་ནི་གྲོས་མཐུན་ཡོང་རྒྱུ་མེད་པའི་གི་དེ་འདྲ་གི་གནས་ཚུལ་འདི་ད་ཕྱོགས་གཉིས་ཀ་ནས་ཅིག་ལ་ཅིག་ཆི་ཟེར་གི་རེད། སྐྱོན་བརྗོད་བྱེད་རེས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་ཨ་མི་རི་ཀ་གི་ཡིན་ན་ཨི་རན་གི་འགྲིག་གི་མེད་ཚུལ། ཨི་རན་གི་ཡིན་ན་ཨ་མི་རི་ཀ་གི་ཨི་རན་ལ་ཡིད་ཆེས་མེད་ཚུལ་གི་ད་གང་ལྟར་དེ་འདྲ་དང་མཉམ་དུ་ཨ་ནི་ཅིག་ཧ་ཅང་གི་ཚད་ལས་བརྒལ་བའི་དང་ཁྲིམས་འགལ་གི་ཨ་ནི་ཅིག་ཆ་རྐྱེན་ར་མ་སོང་ན་སྟོན་གི་འདུག་ཟེར་ཡ་གི་གང་ལྟར་དེ་འདྲ་རེད་ནི་རེད། ད་དེ་ལ་མ་ལྟོས་པར་ཌོ་ནལ་ཊམ་གི་ཁ་རྩང་སྐད་ཆ་བཤད་རྒྱུ་དེ་ཁོ་གཉིས་བར་རུ་གྲོས་མོལ་འགྲོ་དོན་ཅི་རེད་ཟེར་ན། གྲོས་མོལ་འགྲིག་ན་རེད། མ་འགྲིག་ན་རེད། ཁོ་ལ་ཁྱད་པར་སྤུ་ཙམ་མེད་ཟེར་ཡ་གི་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་གཅིག་དང་། ཨ་ནི་ཅིག་གྲོས་མོལ་མ་འགྲིག་པའི་གི་འདི་འདྲ་གི་གནས་ཚུལ་བྱུང་བ་ཡིན་ན་ཨ་ནི་ཅིག་ཨི་རན་དེ་ལ་ད་ཧ་ལས་པ་གི་ད་ལྟོ་གོས་ཆེ་ཤོས་དེ་ཨ་ནི་ཅིག་དེ་སྔོན་བྱུང་མ་མྱོང་བ་གི་ལྟོ་གོས་ཆེ་ཤོས་དེ་བཤད་རྒྱུ་དང་། ད་ལྟ་ཡིན་ན་ཁོ་རང་ཚོ་གི་གོ་མཚོན་ཡག་ཤོས་དེ་ཚོ་ཕ་ནང་ནས་ཅིག་འདྲེན་འཇོག་བྱེད་ཀྱིན་པའི་གི་དེ་འདྲ་གི་ཉེན་བརྡ་བཏང་མ་གཏོང་ཡོད་ལེ་རེད། དེ་ཡིན་ཙང་བ་ད་དེའི་ཁ་དན་ཚིག་ལ་གནས་པའི་གི་དོན་ངོ་མ་བྱུང་སོང་དང་མ་སོང་གི་ལྟ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་དེ། མི་སྒེར་གཅིག་གཉིས་ཀྱི་གནད་དོན་ཅིག་མ་ཡིན་པར་རྒྱལ་ཁབ་གཅིག་གི་ཚབ་བྱས་ནས་སྐད་ཆ་བཤད་ཡོང་དུས་འདིའི་སྐད་ཆ་ཧ་ཅང་གི་ཆེན་པོ་ལྗིད་ཁོག་ཡོད་པ། དེ་འདྲ་ཅིག་ཡིན་དུས་འདི་ལྟ་བུ་ལས་ཁ་དན་ཚིག་ལ་མ་གནས་པ་གི་གནད་དོན་ཅིག་བྱུང་བ་ཡིན་ན་དེ་གི་རང་བཞིན་གྱི་རྒྱལ་ཁབ་ཀྱི་ཆི་ཟེར་གི་རེད་གོ་ཅིག་བྱེད་སྟངས་དང་སྤྱོད་པ་འདྲ་ཡིན་ན་རང་བཞིན་གྱི་ངན་པ་ཆགས་འགྲོ་རྒྱུ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་མི་དང་མི་གི་སྐད་ཆ་བཤད་པའི་ཐོག་ནས་སྐད་ཆ་ཟེར་རྒྱུ་འདི་ཧ་ཅང་གི་རིན་ཐང་ཆེ་བ་དང་། འདི་འདྲ་ཁ་དན་ཚིག་གནས་པའི་གི་བྱ་སྤྱོད་འདྲ་ཅིག་ཡིན་པ་ཡིན་ན་འདི་རང་བཞིན་གྱི་མི་གི་བཟང་སྤྱོད་ཆ་ནས་བཤད་ན་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་བསྡད་པའི་གི་གནས་ཚུལ་མི་རེད། ཡིན་པ་ཡིན་ནི་ད་འདས་ཟིན་པའི་གི་ཁོ་རང་ཚོ་བར་གི་དམག་འཁྲུག་ལྟ་བ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་དེ་འདྲའི་གཞན་གྱི་ཧ་ལས་པ་གི་ཉེན་བརྡ་སྤྲང་མོ་གཏོང་ལ་འདི་ལས་རེད་མ་གཏོགས་གི་དོན་དངོས་ཀྱི་ཐོག་ནས་ཡང་རྒྱབ་ཀྱི་དེ་ཙམ་གྱི་མེད་པའི་གི་གནད་དོན་མང་པོ་འདྲ་ཅིག་ཆགས་བསྡད་པ་དེ་དཔེ་ཡག་ཤོས་འདྲ་དེ་ཡིན་ན་ཁོ་རང་གཉིས་བར་གྱི་མེ་འཕེན་མཚམས་འཇོག་དེ་འདྲ་མ་བྱུང་བའི་སྔོན་ལ་ཐེངས་མ་འགའ་ཙམ་ཡང་ཡང་དུས་འགྱངས་གཏོང་ནས་ཌོ་ནལ་ཊམ་གི་ ཅིག་མཐའ་མའི་གི་ཐབས་ཤེས་ཡིན་ཚུལ་ཟེར་ནས་ད་དེ་འདྲ་མང་པོ་ཅིག་བཤད་བསྡད་པའི་གི་གནས་ཚུལ་ཡིན་དུས། ད་རེས་དེ་ད་དེ་བཞིན་གི་ཡང་འབྱུང་ཉེན་ཆེ་བའི་གི་གནད་དོན་ཅིག་ཡོད་པ་ཟེར་ནས་ལྟད་མོ་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་སོན་སོང་ན་ང་ཚོ་ཡང་ད་ལྟ་ཡང་ལོག་བྱུང་ཡོད་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།